ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་4ཉིན་མོ་དེ་ལ་ཡུ་ཁུ་རེན་གྱི་ར་ཤི་ཡ་གི་ད་སྣུམ་གྱི་བཟོ་གྲྭ་གལ་ཆེན་པོ་ཟེར་ན་རེད། ཡང་ན་གལ་ཆེ་ཤོས་ཟེར་ན་འགྲིག་ས་རེད། དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཕྱི་ཟླ་10པའི་གི་ཚེས་པ་4ཁ་རྩང་དེ་ལ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེས་ཆེ་ཤོས་དང་གསར་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ནི་འཕུར་གྲུ་མང་པོ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་དང་། ཨ་ནི་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ར་ཤི་ཡ་གི་ས་ཆ་ག་བ་ལ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་ས་ཆ་ད་ལྟ་ལེ་ནི་གྷྲེད་ས་ཁུལ་ཟེར་ཡ་ཅིག་འདུག་ལེ་ནི་གྷྲེད་རི་ཇན་ལོ་ཡ། ད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁྲི་ཤི་ལོ་ཡ་ས་ཁུལ་དེ་ནང་ལ་ཨ་ནི་ར་ཤི་ཡ་གི་ད་ད་ལྟ་གནས་ཚུལ་ཐོན་པ་ནང་ལོགས་ལྟ་བ་ཡིན་ན། ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་ཆེས་ཆེ་ཤོས་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙང་མ་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་ལྟ་ཁྲི་ཤི་ལོ་ཡ་གི་ས་ཆ་འདི་འདྲ་ཡིན་ན། ཨ་ནི་ཅིག་འདི་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་ས་མཚམས་བར་དུ་བརྩིས་པ་ཡིན་ན། ད་མདོར་བསྡུས་པ་ཡིན་ན་ཡུ་ཁུ་རེན་གྱི་ས་མཚམས་ནས་ཕར་བརྩིས་པ་ཡིན་ན། སྤྱི་ལེ་800ཙམ་གྱི་ས་མཚམས་ལ་ཡོད་པའི་གི་དེ་འདྲ་གི་ས་ཆ་ཅིག་ཡིན་པ་ཟེར་གི་འདུག་དེ་ཡིན་ཙང་མ་སྤྱི་ལེ་800ཙམ་གྱི་བར་ཐག་ཡོད་པའི་གི་ད་དེ་འདྲ་གི་ཐོག་ལ་ཡུ་ཁུ་རེན་གྱི་འཕུར་གྲུ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་ཡིན་ཙང་མ་འདི་ཧ་ཅང་གི་རྒྱང་ཐག་རིང་པོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་རེས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པའི་གི་དྲག་རྒོལ་ཆེས་གསར་ཤོས་ཀྱང་། དེ་ཡང་ཨ་ནི་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་དེ་འདྲ་ཡིན་ན་གཞན་པ་དང་མ་འདྲ་བ་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་འདི་གི་ར་ཤི་ཡ་གི་སྣུམ་དམིགས་བསལ་གྱི་གཙང་བཟོ་བྱས་ཚར་འཇོག་གི་སྣུམ་ཡོད་རེད་བ། ད་བེད་སྤྱོད་གཏོང་ཆོག་ཆོག་གི་རི་ཕའིན་ཌི་ཨོ་ཡལ་ལོ་ཡ། ད་འདི་འདྲ་གི་རིགས་བརྒྱ་ཆ་6དང་ཚེག་6འདྲ་ཅིག་ད་ལྟ་གི་ཆི་ཟེར་གི་རེད་གོ་ཅིག་སྣུམ་གྱི་བཟོ་གྲྭ་འདིའི་ནང་ལོགས་ནས་ཨ་ནི་འགྲེམས་སྤེལ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གལ་ཆེན་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལ་ད་ལྟ་གི་སྣུམ་གྱི་བཟོ་གྲྭ་དེ་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་སྤྱི་ཡོངས་ནས་ཨ་ནི་ཁོ་རང་ཚོ་གི་ནུས་ཤུགས་ཐོན་ཁུངས་ཧ་ཅང་གི་གནད་འགག་ཆེན་པོ་ཟེར་གི་རེད་བ། གལ་ཆེ་ཤོས་བཟོ་ལྟ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་དེ་འདྲ་ཡིན་ན་གཙོ་བོ་དེ་གི་བདག་པོ་རེད་ཡིན་ན། སུ་གོ་ཏི་ནེ་ཕི་ལེག་ག་ཟེར་ཡ་ཅིག་འདུག་ཨ་ནི་བཟོ་གྲྭ་འདི་གི་བདག་པོ་གི་ཡིན་ན་2017ལོ་ལ་སྣུམ་གྱི་བཟོ་གྲྭ་དེ་ཨ་ནི་བསྐྱར་དུ་ཆི་ཟེར་གི་རེད་གོ་ཡར་རྒྱས་ཆེན་པོ་ཅིག་བཏང་ནས། ཨ་ནི་དེའི་གི་ལྷག་པར་དུ་སྣུམ་དེ་ཚོ་གི་སྤུས་ཚད་ཡིན་ན་ཧ་ལས་པ་གི་ད་ཡར་གཏོང་བ་དང་མཉམ་དུ། ཨ་ནི་སྣུམ་ཙམ་མ་ཡིན་པ་ད་ང་ཚོ་གི་བོད་སྐད་ནང་ལབ་པ་ཡིན་ན་རླངས་གཟུགས་ལབ་བསྡད་ཡོད་རེད་བ། གེ་སི་ལབ་ཡ། ད་དེ་ཚོ་ཡིན་དེ་ནང་ལོགས་ནས་བཟོ་སྐྲུན་བྱེད་ཡ་ཡིན་པའི་གི་དེ་འདྲ་གི་ལྟེ་གནས་ཆེན་པོ་ཅིག་ལ་དམིགས་བསལ་གྱི་ཡར་རྒྱས་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་གི་བཟོ་གྲྭ་ཆེན་པོ་འདི་གནས་སྐབས་རིང་འདྲ་གཅིག་ལ་སྒོ་བརྒྱབ་པ་ཡིན་ན། དེའི་གི་ཨ་ནི་ཅིག་ཉི་མ་རེ་རེ་ལ་ར་ཤི་ཡ་ལ་ད་དམིགས་བསལ་གྱི་ཁོ་རང་ཚོ་གི་སྣུམ་ཚད་གཞི་འཇགས་ས་གི་དེ་འདྲ་གི་ཟོ་བ་ལྟ་བུ་ཅིག་འདུག་བ། བྷ་རེལ་ལབ་ཡ། ད་དེ་འདྲ་བརྩིས་པ་ཡིན་ན་ཨ་ནི་ག་ཚོད་ཙམ་ཅིག་གྱོང་རག་གི་བརྩི་གི་འདུག་ཟེར་དུས་ཙམ་པ། འབུམ་གཅིག་དང་ཁྲི་ལྔ་ལྷག་ཙམ་ད་ཟོ་བ་དེ་འདྲ་གྱོང་རག་གི་ཡོད་པ་ཟེར་གི་རེད་བ། དེ་འདྲ་འདུག་ཉི་མ་རེ་རེ་ནང་ལོགས་རེད། ད་དེ་ཡིན་ཙམ་པ་ད་ཧ་ལས་པ་གི་གྱོང་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་ངོས་འཛིན་བྱས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་འོ་ན་ད་རེས་ཀྱི་དྲག་རྒོལ་འདི་ཆེས་ཐོག་མ་བཟོ་ལྟ་འདྲ་ཅིག་ཨེ་རེད་ཟེར་ན། དེ་ཙམ་མ་ཡིན་པ་སྔོན་མ་ནས་ཡུ་ཁུ་རེན་གྱི་བཟོ་གྲྭ་ཆེན་པོ་འདི་གི་ཐོག་ལ་ཐེངས་མ་མང་པོ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་2024གི་ཕྱི་ཟླ་འདི་ནང་ལོགས་ལ། ཕྱི་ཟླ་འདི་རེད་འདུག་བ། ཕྱི་ཟླ་9པ་དང་ཕྱི་ཟླ་3པ་དེ་འདྲའི་ནང་ལོགས་ལ་ཐེངས་གཉིས་ཙམ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་དྲག་རྒོལ་གསར་ཤོས་ཅིག་ཆགས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་དང་། ད་རེས་ཀྱི་དྲག་རྒོལ་འོག་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ལ། དེ་ནང་ལ་ཡོད་པའི་གི་ས་གནས་ཀྱི་དམིགས་བསལ་གྱི་འགོ་འཛིན་གྱིས་ད་ཆི་ཟེར་དགོས་གསར་འགོད་ནང་ལོགས་ལ་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ད་རེས་ཀྱི་དེ་དྲག་རྒོལ་བྱེད་འཇུག་དེ་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་མངོན་གསལ་བྱུང་ཡོད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལས་ཨ་ནི་དམིགས་བསལ་གྱི་དཔལ་འབྱོར་རིག་པ་བ་མང་པོ་གཅིག་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་དུས་ཙམ་པ། ད་གལ་སྲིད་མུ་མཐུད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་ལྟ་གི་སྣུམ་བཟོ་གྲྭ་ཆེ་ཤོས་འདི་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། ཨ་ནི་ཕྱི་ལོ་2026མཇུག་མ་རྫོགས་པའི་སྔོན་ཙམ་ལ། ཨ་ནི་ཅིག་ར་ཤི་ཡ་གི་སྣུམ་བཟོ་གྲྭ་ཆེན་པོ་དེ་རྦད་དེ་ཉམས་ཉེས་རྦད་དེ་གཏོང་ཡ་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོད་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་འདུག་དེ་ཡིན་དུས་ཙམ་པ་དེ་ག་རེ་ འདོན་དགོས་ཀྱི་ཡོད་རེད་ཟེར་ཙམ་པ། ད་ལྟ་བར་དུ་ཡུ་ཁུ་རེན་གྱི་འདི་གི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས་འདི་གི་ཧ་ཅང་གི་ར་ཤི་ཡ་ལ་གྱོང་ཆེན་པོ་རག་པ་མ་ཟད་པའི་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ར་སྤྲོད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་ཁོ་གཉིས་བར་དུ་དྲག་རྒོལ་འདི་འདྲ་ཁ་སང་ཡིན་ན། ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་སྨན་ཁང་བར་དུ་དྲག་རྒོལ་བྱས་པ་དང་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་དེ་རིང་ཡིན་ན་ད་དམིགས་བསལ་གྱི་ཁོ་གཉིས་བར་དུ་གནས་ཚུལ་ཛ་དྲག་གི་ཐོག་ནས་ར་ཤི་ཡ་གིས་ཡང་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ཉེ་ཆར་ལས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེས་གསར་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུགས་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་ཅི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།